Madam Speaker, the President of the United States. སྲིད་འཛིན་ཌོ་ནལ་ཊམ་གྱིས་སྲོལ་རྒྱུན་ལྟར་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཡིས་ངོ་སྤྲོད་མ་གནང་བའི་སྔོན་ནས་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་དེ་དབུ་འཛུགས་གནང་ཡོད་པ་རེད། We must reject the politics of revenge. ང་ཚོས་དགྲ་ལན་དང་འགོག་རྒོལ། འཁོན་ལན་བྱེད་པའི་ཆབ་སྲིད་དེ་དོར་དགོས་ཀྱི་རེད། རྒྱུན་སྲོལ་ལྟར་སྲིད་འཛིན་ཊམ་གྱིས་ཁོང་རང་གི་བྱས་རྗེས་ཀྱི་ཐོ་གཞུང་རིང་པོ་ཞིག་རྔམ་སྟོན་གནང་ཡོད་པ་རེད། འཛམ་གླིང་འདིའི་ནང་ལ་ས་ཕྱོགས་གང་དུ་ཡང་ཨ་མི་རི་ཀར་འགྲན་བསྡུར་བྱེད་ཐུབ་པ་ཞིག་གང་ཡང་ཡོད་མ་རེད། དེ་ནས་སྲིད་འཛིན་ཊམ་དང་དམངས་གཙོ་ཚོགས་པའི་དབར་ལ་རྩོད་གཞིའི་གནད་དོན་ཏེ་ཕྱི་མི་གཞིས་སྤོ་བའི་གནད་དོན་འདིའི་ཐད་ལ། དམངས་གཙོ་ཚོགས་པས་སྲིད་འཛིན་གྱི་ས་མཚམས་རྒྱང་རྩིས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་5.7་གྱི་དགོས་འདུན་འདི་ལ་ད་ལྟ་ཡང་མོས་མཐུན་གནང་གི་མེད་པ་རེད། In the past, most of the people in this room voted for a wall. དེ་སྔ་ཡིན་ན་དེ་རིང་ཚོགས་ཁང་འདིའི་ནང་འཛོམས་པའི་མི་སྣ་ཕལ་ཆེ་བས་ས་མཚམས་གྱང་རྩིག་ལ་རྒྱབ་སྐྱོར་བྱས་ཡོད་རེད། འོན་ཀྱང་གྱང་རྩིག་ངོ་མ་ཞིག་རྩ་བ་ནས་འཛུགས་ཐུབ་ཡོད་མ་རེད། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་གྱང་རྩིག་འཛུགས་རྒྱུའི་གནད་དོན་འདིའི་རྐྱེན་གྱིས་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་ཆ་ཤས་ཤིག་ཉིན་གྲངས་35་རིང་ལ་སྒོ་བརྒྱབ་དགོས་བྱུང་བ་དང་། གལ་སྲིད་ཕྱི་ཟླ་2་པའི་ཚེས་15་གོང་ལ་སྲིད་འཛིན་དང་དམངས་གཙོ་ཚོགས་པའི་དབར་ལ་གྲོས་མཐུན་ཞིག་མ་བྱུང་ཚེ། སྲིད་གཞུང་སྒོ་བརྒྱབ་དགོས་པའི་གནས་སྟངས་དེ་བསྐྱར་ཟློས་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། ཁ་སང་སྲིད་འཛིན་ཌོ་ནལ་ཊམ་གྱི་གསུང་བཤད་ཀྱི་སྐབས་སུ་དམངས་གཙོ་ཚོགས་པའི་བུད་མེད་ཀྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་ན་བཟའ་དཀར་པོ་བཞེས་ཡོད་པ་འདི་ནི་ཨ་མི་རི་ཀའི་ནང་ལ་བུད་མེད་ལ་འོས་ཤོག་འཕེན་རྒྱུའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདིའི་མཚོན་རྟགས་ཡིན་པ་རེད། སྔ་ལོའི་བར་མའི་འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པའི་བུད་མེད་ཀྱི་གྲོས་ཚོགས་འཐུས་མི་འོས་མི་མང་ཤོས་ཤིག་ལ་འོས་འདེམས་བྱུང་ཡོད་པ་འདི་ནི་བུད་མེད་ཀྱི་འོས་བསྡུའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་དེ་རྒྱལ་ཁ་ཞིག་ཡིན་པ་རེད། ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ལ་ལྷོ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལའི་ནང་ལ་སྲིད་དབང་འཕོ་འགྱུར་གྱི་གནས་སྟངས་དེ་ལ་རྒྱབ་སྐྱོར་ཤུགས་ཆེ་གནང་སྟེ། ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཡུ་ཝན་གུ་ཨ་ཏོ་ལ་རྒྱབ་སྐྱོར་ནན་བརྗོད་གནང་ཡོད་པ་དང་། ཕྱོགས་མཚུངས་རྒྱ་ནག་དང་མཉམ་དུ་ཚོང་དོན་གྱི་འཐབ་རྩོད་དང་། ཨ་མི་རི་ཀས་ར་ཤི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆ་ཉུང་འཕྲིའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བ་དང་། བྱང་ཀོ་རི་ཡ་དང་མཉམ་དུ་འཁོན་འཛིན་ཇེ་ཉུང་དུ་ཕྱིན་ཡོད་པ་དང་། ཨི་རན་གྱི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་བཞིན་པ་བཅས་ནི་སྲིད་འཛིན་ཌོ་ནལ་ཊམ་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་གྲུབ་འབྲས་ཤིག་ཡིན་པར་རྔམ་སྟོན་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་རྨང་གཞིའི་འཛུགས་སྐྲུན་ལས་གཞིར་ཤུགས་སྣོན་དང་འཕྲོད་བསྟེན་ལྟ་སྐྱོང་གི་འགྲོ་གྲོན་ཇེ་ཉུང་དུ་གཏོང་རྒྱུ་སོགས་ཀྱི་ཐད་ལ་སྲིད་དོན་ཚོགས་པ་གཉིས་ཀྱི་མཉམ་འབྲེལ་གྱི་གྲོས་གཞི་དེ་དག་གསལ་སྟོན་གནང་བ་དང་འབྲེལ། ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་དུས་རིང་ལ་ཁོང་གི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ་དམིགས་བསལ་དྲི་ཞིབ་གནང་བཞིན་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། If there is going to be peace and legislation, གལ་སྲིད་ཞི་བདེ་དང་ཁྲིམས་བཟོ་གཏན་འབེབས་བྱེད་དགོས་ཚེ། འཐབ་འཁྲུག་དང་དྲི་ཞིབ་བྱེད་དགོས་དོན་ཡོད་མ་རེད། དེ་ནས་སྲོལ་རྒྱུན་ལྟར་སྲིད་འཛིན་ཊམ་གྱི་གསུང་བཤད་དེར་དམངས་གཙོ་ཚོགས་པའི་བརྡ་ལན་དེ་སི་ཊེ་སི་ཨེབ་རམ་གྱིས་གསུང་བཤད་གནང་པ་དེའི་ནང་ལ་འོས་འདེམས་ཀྱི་ཐོབ་ཐང་དྲང་བདེན་དགོས་པའི་སྐོར་ནན་བརྗོད་གནང་ཡོད་པ་རེད། We must reject the cynicism that says allowing every eligible vote to be cast and ང་ཚོས་འོས་ཤོག་འཕེན་རྒྱུའི་ཐོབ་ཐང་ཡོད་མཁན་ཚང་མས་འོས་ཤོག་འཕེན་ཏེ་འོས་ཤོག་གྲངས་བཤེར་བྱེད་རྒྱུ་འདི་ནི་སྲིད་དབང་བཙན་འཕྲོག་བྱ་ཐབས་ཤིག་ལ་ངོས་འཛིན་བྱེད་པའི་ལྟ་ཚུལ་ངན་པ་དེ་དོར་དགོས་ཀྱི་རེད། ལྕམ་སི་ཊེ་སི་ཨེབ་རམ་གྱིས་སྲིད་དོན་ཚོགས་པ་གཉིས་ཀྱིས་ད་རེས་མཉམ་འབྲེལ་འབད་བརྩོན་ཤུགས་ཆེ་གནང་སྟེ། ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་ཁག་ཉིན་གྲངས་35་རིང་ལ་སྒོ་བརྒྱབ་སྟེ། གཞུང་གི་ལས་བྱེད་འབུམ་བརྒྱད་ལྷག་ཙམ་ཞིག་གླ་ཕོགས་མེད་པར་ལས་ཀ་བྱེད་དགོས་བྱུང་བའི་དཀའ་རྙོག་དེ་བསྐྱར་ཟློས་མི་ཡོང་བ་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། We are now making it clear to China. མཐའ་དོན་དུ་སྲིད་འཛིན་ཊམ་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་ཐད་ལ་དམིགས་བསལ་གནས་ཚུལ་གཅིག་ནི། རྒྱ་ནག་གིས་འདས་པའི་ལོ་མང་གི་རིང་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ། ཨ་མི་རི་ཀའི་རིག་གནས་རྒྱུ་དངོས་རྐུ་འཁྱེར་དང་། ཨ་མི་རི་ཀའི་མི་མང་གི་འཚོ་རྟེན་ལས་ཀའི་གོ་སྐབས་འཕྲོག་ལེན་དང་། ཨ་མི་རི་ཀའི་རྒྱུ་ནོར་རྐུ་འཁྱེར་བྱས་ཏེ། དྲང་བདེན་མིན་པའི་ཚོང་འབྲེལ་རྒྱུན་འཛིན་གྱི་གནས་སྟངས་དེ་དུས་ཡུན་རྫོགས་ཟིན་པ་རེད་ཅེས་ནན་བརྗོད་གནང་ཡོད་པ་རེད།